ང་ཚོ་དེ་བྷི་རེག་ཕ་སི་ཟ་ལེ་ཡིན། ང་ཚོ་སྒང་ཏོག་ལ་ཐོན་དེ་རེད། དེ་རིང་ཉིན་མོ་དེ་གཟའ་ལྷག་པ་ལ་འགྲོ། གཟའ་ཕུར་བུ་དེ་གཟའ་པ་སངས་ཚོ་ཐོན་ནས། ཞོགས་པ་ཟ་ལེ་རེད། ཨ་ལུ་ཁ་ཚ་བ་དང་པུ་རི། མ་རེད། ཁོ་མོ་ཊ་ལ་པེ་ཤ་རག་གོ་ལོ་དེ་རེད། ད་ང་ཚོ་མོ་ཊ་སླེབས་སོང་། ད་ང་ཚོ་དེ་མོ་ཊ་ནང་ཐོན་ནས་འགྲོ་དེ་སྒང་ཏོག་ལ། ད་འདི་ནས་སྒང་ཏོག་བར་སུ་ཆུ་ཚོད་7་ལང་གར་ལ་སོ། ཡ་ཁྱོད་ཚོ་ག་རེ་ག་རེ་བི་ཌིའོ་ལྟ། ཨ་ནི་ང་ཚོ་ཁ་ལག་ཟ་ས་སླེབས་ན་ངས་ཏིང་ཏིང་ཁྲིད་གོ། ཨོ་ད་དེ་ཚ་བ་ཞེ་འདུག་ཚ་བ་དཔེ་འདུག་ད་ང་ཚོ་ཕལ་ཆེར་ཁ་ལག་ཟ་ས་ལ་སླེབས་རོགས་ཡོད་ས་རེད། འདི་ཉིན་གུང་ཁ་ལག་ཟ་ག་སླེབས། ཁ་ལག་ཟ་ས་ལ་བབས་ས། ཁ་ལག་མཉམ་ཅིབ་སི་ཟོས་ཅིག་འདུག་ར། དེ་ཨ་ལུ་དེ་ལས་ཨ་ལུ་འདུག་ར། དཱལ་ཡང་དེ་ལ་པ་ནི། ཨ་ལུ་ང་ས་ལ་འདུག་ར། ཙོང་སེ་བིང་། དཱལ་ཏོ་ས་ཤི། ད་ང་ཚོ་ཁ་ལག་ཟ་ཚར་ཡིན། ད་འགྲོ་དེ་མོ་ཊ་ནང་རང་ཆས། ད་ཁོ་རང་དུ་ཉོབ་ཏོ་ཁོ་བསྡད་ཤག་ད་ཚད་པ་ཡོད་ཚད་ཡིན་ས་རེད། ང་ཚོ་སི་ཀིམ་ལ་སླེབས་སོང་། སི་ཀིམ་འདི་ནང་ལ་ཨེན་ཊི་བྱེད་དགོས་སོང་། Welcome to Sikkim. ད་ང་ཚོ་དེ་སི་ཀིམ་ནང་འཛུལ་ཚར་སོང་། ད་སི་ཀིམ་ནས་ཡར་འགྲོ་དེ། སི་ཀིམ་ནས་ཡར་འགྲོ། ཨ་ནི་སྒང་ཏོག་སླེབས་ར་ཏིང་ཏིང་ཞུ་དགོས་ཡ། ཡ་ད་དེ་ནི་ཡ་ཨེ་ལེ་ར་ཏིས་གནམ་གཤིས་གྲང་རུ་གྲང་འགྲོ་གི་འདུག་ད་ཡི་ཁ་སང་ང་ཚོ་བསྡད་ས་དེ་ཏིས་གནམ་གཤིས་ཚ་བོ་རུ་ཤོར་ད། ད་དེ་ཏིས་གནམ་གཤིས་གྲང་རུ་གྲང་འགྲོ་གི་འདུག་ཨོ་ད་ང་ཚོ་སྒང་ཏོག་ལ་སླེབས་སོང་། Welcome to Gangtok. ད་ང་ཚོ་ནི་མོ་ཊ་ཅིག་ནི་ཊེག་སི། ཨ་ནི་ཨེམ་ཇི་རོ་ཌ་ལ་འགྲོ་ཡིན། མོ་ཊ་སྒུག་དེ་མོ་ཊ་སྒུག་ར་ཁག་པོ་ཅིག་ཡོད་ས་རེད། ད་ང་ཚོ་དེ་སྒང་ཏོག་སླེབས་སོང་དེ། ཁོ་ཡི་ཊི་ཤར་སྙིང་རྗེ་མོ་ཞིག་ཡིན་ད། མོ་ཊ་རེད། འདི་བ་ཛར་རེད་ཤག་ཅིག་འདྲ་ཞིག་ད་གི། གནམ་གཤིས་དེ་འདི་རུ་ཏིས་གྲང་མོ་རེད་ཤག་འདུག་ང་ཚོ་འདི་ནས་ཡར་གོམ་པ་རྒྱག་ནས་ཨེམ་ཇི་རོ་ཌ་ལ་འགྲོ་ཡིན། དེ་དམག་མི་འདི་དག་དེ་ཨོ་པོ་བཙོང་ས་རེད། ཕོན་ཀ་བར་བཙོང་ས། མི་ཡག་ག་ཚོད་འགྲོ་ན་ལི་ཡོད་ས་རེད་ཨེམ་ཇི་རོ་ཌ། དེ་སྒང་ཏོག་སྐད་གྲགས་ཆེན་པོ་དེ་འདི་རེད་ཤག་ད། འདི་ཞིག་ཕ་གིན་ཕ་བར་འཛུལ་བས། ཨོ་ད་ང་ཚོ་འདི་ཨེམ་ཇི་མར་ཀེཊ་ལ། མི་མང་པོ་འདུག་མི་མང་པོ་འདུག་ད་ལྟ། མང་པོ་མང་པོ་འདུག་འདི་ས་ཆ་འཁྲུག་པོ་ཡོད་ས་རེད། Happy Saga Dawa celebration in everybody. རེད། Happy Saga Dawa celebration in everybody. ང་ཚོ་འདི་ཨེམ་ཇི་རོ་ཌ་ལ་སླེབས་སོང་། ཨེམ་ཇི་མར་ཀེཊ་ལ། ཨེམ་ཇི་མར་ཀེཊ་སླེབས་སོང་ང་ཚོ། གྷན་དྷི་ཇི། མི་མང་པོ་ཞིག་འདུག Gangtok, welcome to Sikkim, Gangtok. མི་དཔེ་མང་པོ་འདུག་གནམ་གཤིས་གྲང་མོ་འདུག་ཁོ་རང་དེ་ཤི། ལག་པ་ལ་རུ་མལ་ཞིག་གིས། Coffee with you though. དེ་སྒང་ཏོག་བྲིས་དེ་ལ་སྙིང་རྗེ་མོ་བྲིས། སྒང་ཏོག་སྙིང་རྗེ་ལ་དེ་མ་ཉན། ང་ཚོ་འདི་ཡང་རུམ་འགྲོ་ཚེ་ག་འགྲོ་དེ་ཡང་རུམ་ལ་ཏིས་དཀའ་ལས་ཁག་པོ་འདུག་ད་ལྟ་ཊུ་རི་སི་ཊི་ལས་ཀྱི་སི་ཛན་རེད་ཤག་ ཨ་ནི་རྒྱ་གར་ཕྱི་ལོགས་ནས་དཔེ་མང་པོ་སླེབས་ཤག་མི་དཔེ་མང་པོ་འདུག་མི་དཔེ་མང་པོ་དཔེ་མང་པོ་དཔེ་མང་པོ་འདུག་ཚང་མ་མི་ཁེངས་ཤག་ཡ་འགྲོ་དེ་ཡ། अभी चल रहा था, मैं आपको I love Gangtok ལབ་བྲིས་ཤག་དེ་ལ། དཔེ་མང་པོ་བྲིས་ཤག་དེ་ལ། ང་ཚོ་འདི་ས་ཆ་འདི་འདི་རེད། ཨེམ་ཇི་མཱརག་རེད། གནམ་གཤིས་གྲང་མོ་འདུག་ཨོ་ད་དེ་དགོང་དག་ཆགས་སོང་། འཚང་ཁ་ཐོག་དེ། ང་ཚོ་དགོང་དག་ཧ་ལ་ཟ་ག་འགྲོ་ར། ཨན་ཏིས་ཞུ་ལ་དེ་ལ། འཚང་ཁ་ར་རྒྱལ་དེ་ག་རེ་ཞིག་ན་སོང་ཟེར་ལ་སི་ཏན་ད། ཡག་པོ་སྟོན་ཨ་ར་ཚོགས་ས། མ་ད་ཡིན་མ་ཡིན་དེ་ལ་ཅིག་ཆ་དོ་དེ་ག་རེ་ཁྱོད་ལྟ་འགྲོ་ས་དེ་མོ། ཨ་འདི་ད་ད་རྒྱ་གར་ཅིག་གི་ཁྲོ་གི་དེ་དེ། ཨ་ལ། དེ་ནའིཊ་བིའུ་ད། གེང་ཊོག་ཨེམ་ཇི་མཱརག་ཁྱིམ་དོ། ང་ཚོ་ག་འགྲོ་རེད། Taste of Tibet ལ། ཁྱེད་ཀྱིས་བོད་པ་ཧ་ལ་ཟ་འགྲོ་ལ་ར། Right, okay, Taste of Tibet ད་ར། ག་རེ་ད། ཨོ་ཁེ། ནའིཊ་བིའུ་དེ་སྐྱིད། དགོང་དག་ཡང་སྐྱིད་མདོག་ཁ་པོ་འདུག་ད། མི་འཚང་ཁ་ཚ་དྲེར། ཅི་ལན་འབད་ང་ལ། ཡ་ད་ཁོ་རང་འགྲོ་དེ་ཤག་སྒོ་ཟ་བར་ལང་གི་ལང་གི། Hello. How's you feeling? ཚོར་བ་ག་འདྲ་འདུག་ཚོར་བ་ག་འདྲ་འདུག་ཚོར་བ་ག་འདྲ་འདུག་གྲོད་ཁོག་ལྟོགས། ཟ་ཁང་ཚེ་དེ་ར། ཟ་ཁང་ཚེ་དེ་ཤི་ད། ཟ་ར་སེ། མི་ཨིན་ཏི་མང་པོ་འདུག Hello. Dragon Walk. ཙི་གུ་ཡོད་དེ། Dinosaur. Dragon ལ་dinosaur. རྒྱ་གོ་གོ་རྒྱ་རྒྱ་རྒྱ་གོ་གོ་ན། चाय, चाय, चाय। मैडम, चाय पिए आप लोग? Taste of Tibet ལ་ཟེར་ཡིན་ལ་བ་ཏག་པ། ཡ། དེ་དེ་ག་རེ་འདུག་དེ་ཡ་དེ། ཨོ་ཆོག་འདུག་ད། ཁ་ལག་དེ་ཞིམ་པོ་འདུག་ང་ཚོ་དེ་ཁ་ལག་ཟ་རེད། ང་ཚོ་དེ་ག་རེ་ག་རེ་ཟ་ཡ་ལབ་ན། བིཕ་མོ་མོ་ར། པོག་མོ་མོ། བིཕ་མོ་མོ། བིཕ་མོ་མོ། བིཕ་ཅོ་མེན། ཨ་ནི་བིཕ་ག་ཅི་ཐེན་འདུག་འདི་ལ་དཔེ་འཚང་ཁ་ཚ་པོ་འདུག་ཁོང་འདི་འདི་ཤག་འདི་དཔེ་འཚང་ཁ་ཚ་པོ་འདུག་མི་འདྲ་མང་པོ་འདུག་ཨ་མ་འདི་ས་གོ་ལ་མི་དེ་འདྲ་མང་པོ་འདུག་ཨ་ལས་དཔེ་མགྱོགས་པོ་ལས་ད། ཁོ་ཚོ་དེ་ཀ་འདྲ་སི་མོ་མོ་ལས་སོ། འདི་གྲངས་ཚད་ར། འདི་གྲངས་ཚད། གྲངས་ཚད་རེད་ཞིམ་པོ། ཁ་ལག་ཞིམ་ནི་འདུག་དེ་དེ་ཡོད་ཞིམ་པོ་འདུག་ནི། ཡོད། ཡོང་དེ་ཡོད་ཞིམ་པོ་འདུག་ཁ་ཚ་པོ་འདུག་ད་ཡང་། ཁ་ཚ་མོ་རེད་སྐྱུར་མོ་རེད་དེ་ག་ལ་ཡང་ཞིམ་པོ་འདུག་ཞིམ་པོ་འདུག་ཐེན་ཐུག་ཨེ་འདྲ་ཤག་ད་ཐེན་ཐུག་ཚང་མ། ཐེན་ཐུག་འགྲོ་མི་འདུག་ད་ཀྱེ། ཁ་དྲོ་འདུག་དོར་མི་ང་ཚོ་ཕ་ཡུལ་ལ་འཇག་ལས་ཅིག་ཟིག་རེད་འོ་འདི་འདྲ་སོ། ཁ་དྲོ་འདུག་ཐེན་ཐུག་ད་ཞིམ་པོ། དེ་འདི་ཚོ་རྫུན་རྫུན་རྐྱང་ཞིམ་པོ་རང་། ལ། དེ་གཉིས་ཁ་ལག་གཉིས་ཞིམ་པོ་འདུག་ཟེར་ཡང་། དེ་འདུག་ད་མ། ཕློབ། ཟ་ཁང་ཕྱི་ལོགས་ཀྱི་བིའུ་ཨེ་འདྲ་རེད་ཤག་Mach and Matcha. ཅི་ལ་ན་ཁ་རེད། Full form. མ་ད་ལ་ད་ཀི། ནོ། ཡེ་ཡག་པོ་ཤེས་ཀྱི་ད་ལ་ད་སུ་ད་ལ་ད། རྒྱ་ཨ་ཅི་ཐོ་རེད། Mahatma Gandhi. ཡ། གྷན་དྷི་ཇི་གི་སི་ཊེ་ཅུ་རེད། MG Marg། ང་ཚོ་ནང་འགྲོ་དུས་ན་བིའུ་མང་པོ་ཞིག་འདུག་མི་མང་པོ་འདུག་དགོང་དག་འཁྱམ་ལ་དེ་སྐྱིད་མདོག་ཁ་འདུག་ར། དགོང་དག་འཁྲུག་པོ་ཞིག་འདུག་དེ་ལ། ང་ཚོ་རུམ་ད་དེ་ནི་ཕཱས་ལ་ང་ཡོད་རེད། ད་འདི་ཕྱིན་འགྲོ་དེ་རེད། འདི་བེང་ཨེག་སིས་བེང་། ཨོ། Axis Bank. Excuse me. ཨོ། ད་འདི། ཨའི་སི་ཀྲིམ། ད་འདི་གནམ་གཤིས་གྲང་མོ་ལ་མི་ཚང་མ་ཨའི་སི་ཀྲིམ་ཟ་བ་སླེབས་ཤག་ང་རང་ཡང་ཨའི་སི་ཀྲིམ་ཟ་སྙིང་བྲོ་སོང་། འདི་གནམ་གཤིས་གྲང་མོ་ཞེ་དྲག་འདུག་ཞེ་དྲག་ད་མི་ཏག་ཏག་འགྲོ་ཤག་ད། ཟ་ཤག་ད་ཨའི་སི་ཀྲིམ་ཅིག་ཟ་ཤག་འོ་ཊྲའི་བྱེད། Ice cream. Okay, yes. क्या चाहिए आपको? दो सॉफ्टी मिक्स। ཡ་དྲི་བ་དང་པོ། MG གི་ཕུལ་ཕོམ་ག་རེ། Mahatma Gandhi ji. ཨོ། ཨ་ནི་ད་ཁྱོད་ད་ལྟ་ག་པར་ཡོད། MG Road, སྒང་ཏོག་སྒང་ཏོག First time རེད་ག་ཚོད་ག་རེད། Last time. Last time. I mean to say ཁྱོད་དེ་ཐེངས་མ་དང་པོ་ལེན་པའི་གི་ག་འདྲ་རེད། ཡང་ཡང་ལེ། ཨ་ལ། ཐེངས་མ་དང་པོ་སིམ་ནི། ད་ལ་ད། ད་ང་ཚོ་དེ་ཆ་སྟོང་དེ། ད་འོ་ད་ཆ་སྟོང་དེ། ཆ་སྟོང་དེ་དེ་སེ་སྟོ་ཆི་དེ་ད། ཁ་ཤས་ག་ག་ག་ཊྲེན་ལེན་པ་དང་གི། དེ་དེ་ལའིབ་མིའུ་ཛིག་ཊྲེན་ལེན་ད་ར་ནི་ལའིབ་མིའུ་ཛིག་མི་ཚང་མ་ཁེངས་ཤག་ནི་ཀློ་ལོས་ལེན་ཆི་ཤི། དེ་ང་ཚོ་དེ་པར་ཡག་པོ་ཡིན། ཡ་ཅི་ཤོ་ཅི་ཟར་རྒྱལ་ཁ་ཊྲེན་མིན་པས།